གདན་ས་ན་ཡོད་མཁན་དེ་ཚོ་ཡིན་ན་ཡང་ཁྱེད་ཚོ་འདི་ལས་ལྷག་པ་ཅིག་ད་ཚེ་འདི་དང་ཕྱི་མ་གང་ག་ལ་ཕན་པ་དེ་འདི་ལས་ལྷག་པ་ཅིག་ད་འགྲོ་ཡག་ཡོད་མ་རེད། ཁྱེད་ཚོ་འགྲོ་ཡོང་ས་ནོར་ཡོད་མ་རེད། ད་བསླབ་པ་འདི་སླེབས་ནས་ད་འདི་ནས་ལོག་མ་འགྲོ། ད་སོ་སོ་ཡག་ས་དེ་སླེབས་པ་རེད། ད་ཡག་ས་དེ་སླེབས་ནས་ལོག་འགྲོ་གི་ཡིན་ན། ད་སྟོང་པ་བྱས་ལོག་འགྲོ་གི་ཡིན་ན་སོ་སོ་ཕངས་པོ་ཞེ་པོ་ཅིག་རེད། ནོར་བུའི་གླིང་ལ་སླེབས་ནས་ནོར་བུ་གཅིག་ཡང་མ་ཁྱེར་བ་བྱས་ནས་སྟོང་པ་བྱས་ལོག་འགྲོ་ན་ཕངས་པོ་རེད་བ། དེ་ནང་ད་འདི་འདྲའི་ཅིག་ནས་སླེབས་ནས་དཔེ་ཆ་བསླབ་གཉེར་རྩ་ནས་མ་གལ་སྲིད་ཆ་ཚང་བྱེད་ཐུབ་ཀྱི་མེད་ན་ཕར་ཕྱིན་མཐར་ཕྱིན་པ་ཅིག་ལྟ། ཨ་ནི་དེའི་སྒང་ལ་དབུ་མ་མཐར་ཕྱིན་པ་ཅིག་ལྟ་ཐུབ། ཨ་ནི་འགྲིག་གི། དེ་ནི་ལོག་ན་འགྲིག་གི། ཁྱད་ཀྱི་མི་འདུག་ཁྱེད་ཚོ་ལོག་འགྲོ་ན་འགྲིག་གི་རེད། ཡིན་གཅིག་མིན་གཅིག་མི་གདན་ས་ཟེར་མཁན་དེ་ལ་མི་གཅིག་གཉིས་ལག་ཐོགས་ཡོད་མ་རེད། ངས་ལབ་གི་ཡོད། མི་གཅིག་གཉིས་ལག་ཐོགས་མ་རེད། ལྷག་པར་དུ་ཡང་ཨ་ནི་ཅིག་བསྟན་པ་བཤིག་བསྡད་མཁན་ཅིག་ཡོད་རེད། ག་ཚོད་ལབ་ན་མི་ཉན་མཁན་ཅིག་སྤྱོད་པ་ངན་པ་དེ་འདྲ་དེ་ཚོ་ད་དགོས་ཡག་གི་ཡོད་མ་རེད། ཡང་དེ་འདྲ་རེད། བྱས་ཙང་དེ་རེད། བྱས་ཙང་དེ་ཡིན་ཙང་ཁྱེད་རང་ཚོ་ཧུར་ཐག་བྱས་ནས་གདན་ས་འདི་ལ་དཔེ་ཆ་ཡིན་གཅིག་མིན་གཅིག་དཔེ་ཆ་ཤེས་དགོས་མ་རེད། དགེ་འདུན་གྱི་ནང་ཁྲིམས་དང་འདུལ་ཁྲིམས་ཡག་པོ་སྲུང་དགོས་རེད། མཚན་ཉིད་དཔེ་ཆ་དང་པོ་བསླབ་གཉེར་བྱེད་ཨ་ཤེས་མི་ཤེས་ལྟ། མ་ཤེས་ན་དེ་གི་ཡོད་མ་རེད། དགེ་འདུན་ནང་ལོགས་མི་ཚེ་སྐྱེལ་ཐུབ་ན་དེ་འགྲིག་རེད། དགེ་འདུན་སྡེ་ནང་ཞུགས་ནས་མི་ཚེ་སྐྱེལ། མི་ཚེ་གྲྭ་པ་བྱས་ནས་མི་ཚེ་སྐྱེལ་ཐུབ་ན་དེ་གི་འགྲིག་དགེ་འདུན་གྱི་སྡེ་གི་ལས་བྱེད་དེ་ཚོ་བྱེད། ཞབས་ཕྱི་ཞུ། ཚོགས་བསགས་སྒྲིབ་སྦྱོང་། རྡོ་རྗེ་གདན་ལ་འགྲོ་ནས་ཕྱག་འབུམ་ཐེར་འཚལ་བ་ལས་དོ། འདི་ལོ་གསུམ་བཞི་དགེ་འདུན་གྱི་ཉམས་ལེན་ཡག་པོ་ག་སོ་ཞབས་ཕྱི་ཡག་པོ་ཅིག་ཞུ་གི་ཡོད་ན། སྡིག་པ་ག་རེ་དག་ཚབས་ཆེ་བ་ཡོད་ན། འདི་གི་དག་ཚབས་ཆེ་བ་རེད་ཟེར་ནས་ངས་ལབ་ཐུབ་ཀྱི་མ་རེད། སོ་སོ་གི་དེ་འདྲའི་ཅིག་ཡོད་ད། སོ་སོ་ཀུན་སློང་ཡག་པོ་འཁྱེར་ནས་དེ་འདྲའི་བྱེད་ཀྱི་ཡིན་ན་ཚོགས་བསགས་སྒྲིབ་སྦྱོང་ཚང་མ་ཡོང་གི་རེད། ཚང་མ་ལ་ཐུགས་རྗེ་ཆེ་ཟེར་ད་བཀའ་དྲིན་ཆེ་ཞུ་ཡ་ཡིན།